ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་ཕོག་གི་གནད་དོན་དེ་ག་རུ་ཐོག་ལ་ཤེས་ཟེར། ད་དེ་རིང་འཛམ་གླིང་ནས་གསར་འགྱུར་ཆེ་ཁག་ཐོན་པ་དེ་ཅི་རེད་ཟེར་བསམ་པ། ད་ར་ཤི་ཡ་གི་ཐུ་ཡུ་ཁུ་རེན་གྱི་རྒྱལ་ས་གཙོས་པའི་ས་ཁུལ་མང་པོ་ལ་དྲག་རྒོལ་ཚབས་ཆེན་བྱས་པ་དེ་འདྲ་ལ་བརྟེན་ནས། དེ་ནས་དེའི་གི་དགྲ་ལན་གྱི་ཚུལ་དུ་ད་ཡུ་ཁུ་རེན་གྱི་ཕར་ལ་དྲག་རྒོལ་ངན་པ་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་འདུག་དེ་ཚང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་དེ་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་20་ལ་གནས་ཚུལ་ཐོན་པར་ལྟ་བས་ན། གོང་ཞུས་ལྟར་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་ཁྲོད་ནས། ད་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་དགྲ་ལན་གྱི་ཚུལ་དུ་དྲག་རྒོལ་ཚབས་ཆེན་བྱས་ཡོད་པའི་དེ་འདྲ་གི་གནས་ཚུལ་རེད་ཤག་ད་དེ་འདྲ་ཡིན་ན་ཉི་མ་ཁ་ཤས་ནང་ལོགས་ལ། དེ་ནས་དེ་རིང་ཞོགས་པ་ཡིན་ན་ད་དེ་འདྲའི་ནང་ལོགས་ལ། ར་ཤི་ཡ་གིས་ཡུ་ཁུ་རེན་གྱི་རྒྱལ་ས་ནང་ལོགས་ལ། ད་དྲག་རྒོལ་ཚབས་ཆེན་དེ་འདྲ་ཐེངས་མ་འགའ་བྱས་བསྡད་པའི་དེ་འདྲ་གི་གནས་ཚུལ་རེད་ནི་རེད། ལྷག་པར་དུ་དེ་རིང་ད་ཞོགས་པ་ཡིན་ན་དྲག་རྒོལ་ཚབས་ཆེན་བྱས་ནས་མི་མང་པོ་ཞེ་པོ་ཅིག་བསད་པའི་དེ་འདྲ་གི་གནས་ཚུལ། མི་མང་པོ་རྨས་བྱུང་། དེ་ཁ་རྩང་དེ་ནང་ལ་ཡིན་ན་ཡང་མི་མང་སྡོད་ས་དང་དེ་འདྲ་ལའང་དྲག་རྒོལ་བྱས་ནས་ད་མི་དཔེ་མི་སྲིད་ཀྱི་མང་པོ་བསད་རྒྱུ་དང་ད་གང་ལྟར་དེ་འདྲ་བྱས་ནས། དེ་ལ་ཡིན་ན་ཡུ་ཁུ་རེན་སྲིད་འཛིན་ཛེ་ལན་སི་ཀི་གིས་ཨ་ནི་ཅིག་དགྲ་ལན་ངེས་པར་དུ་ལེན་རྒྱུ་ཡིན་ཟེར་ཡ་གི་གང་ལྟར་དེ་འདྲ་གི་ཁོ་རང་གི་དམ་བཅའ་འདྲ་མ་སོང་ལ་བཞག་ཡོད་པའི་གི་གནས་ཚུལ་བཤད་ནི་ལས་རེད། དེ་ཡིན་ཙང་པ་ད་དེ་འདྲ་གི་དྲག་རྒོལ་ཚབས་ཆེན་མུ་མཐུད་ནས་རེད་ཡོང་དུས། ད་དེ་ལ་དགྲ་ལན་གྱི་ཚུལ་དུ་དེ་རིང་ཡུ་ཁུ་རེན་གྱིས་ཕར་ར་ཤི་ཡ་གི་ཐོག་ལ་དྲག་རྒོལ་ངན་པ་བྱས་པ་ཟེར་གི་རེད་པ། དེ་འདྲ་རེད་དེ་ཆ་དེ་དེ་འདྲ་ཡིན་ན་གཙོ་བོ་དེ་ད་ཡུ་ཁུ་རེན་གྱི་འཕུར་གྲུ་གི་དྲག་རྒོལ་ཡིན་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་བཤད་སྲོལ་བྱས་པ་ཡིན་ན་ད་འཕུར་གྲུ་དེ་ཚོ་ཡིན་ན་ད་རེས་ཀྱི་དྲག་རྒོལ་ནང་ལོགས་ནས་རྒྱང་ཐག་རིང་ཤོས་སྤྱི་ལེ་རྒྱང་ཐག་1200་ཙམ་ལས་འགྲོ་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་ད་རེས་ཡུ་ཁུ་རེན་གྱི་དྲག་རྒོལ་བྱེད་ས་གི་གཙོ་བོ་ས་ཆ་འགའ་འདྲ་ཅིག་ཐོན་བསྡད་པ་དེ་འདྲ་ཅིག་རེད་འདུག་སྤྱི་ཡོངས་ཀྱི་ད་རེས་ས་ཁུལ་མང་པོ་ལ་དྲག་རྒོལ་བྱས་པའི་གི་གནས་ཚུལ་ཡོད་ས་རེད། ཡིན་པ་ཡིན་ནའི་ད་ས་ཆ་འདི་གསུམ་དེ་ལ་ད་རེས་ཁོ་རང་ཚོ་གི་དགྲ་ལན་གྱི་དྲག་རྒོལ་འོག་ནས་གཏོར་རྒོལ་ཚབས་ཆེ་ཤོས་གཏོང་ས་ཡིན་པ་དང་། རྒྱང་ཐག་རིང་ཤོས་ཡིན་ཚུལ་བཤད་བསྡད་པའི་གི་དེ་འདྲ་གི་འདུག་ད་དང་པོ་དེ་ག་ན་རེད་འདུག་ཟེར་ཙམ་པ། དང་པོ་དེ་འདྲ་ཡིན་ན་ད་ར་ཤི་ཡ་གི་སྣུམ་གྱི་བཟོ་གྲྭ་འདི་ལ་ཡོངས་གྲགས་ཐོག་ནས་ཊེ་ནེ་ཁོ་སྣུམ་གྱི་བཟོ་གྲྭ་ཟེར་ནས་འདི་འདྲ་ཅིག་ལབ་འདུག་ཊེ་ནེ་ཁོ་ཨོ་ཡལ་རི་ཕའི་ནེ་རི་ལབ་ནས་དེ་འདྲ་ཅིག་ལབ་འདུག་དེ་འདྲ་ཡིན་ན་ར་ཤི་ཡ་གི་ཕར་ས་ཆ་ནང་ལོགས་ལ་ཡོད་པའི་གི་ཏ་ཏར་སི་ཐན་ལབ་ཡ་འདིའི་ནང་ལོགས་ལ་ཡོད་པའི་གི་ཨ་ནི་དམིགས་བསལ་ཁོ་རང་ཚོ་གི་གྲོང་ཁྱེར་ཆེན་པོ་ནེ་ཁམ་སིག་ལབ་ཡ་དེ་འདྲ་ཅིག་ཡོད་ས་རེད། ད་གྲོང་ཁྱེར་འདི་ནང་ལོགས་ལ་ཡོད་པའི་གི་ཨ་ནི་ཧ་ཅང་གི་གནད་འགག་ཆེ་བའི་གི་སྣུམ་གྱི་བཟོ་གྲྭ་གཅིག་ཡིན་པ་ཟེར་གི་རེད་པ། དེ་འདྲ་རེད་དེ་ཆ་དེ་དེ་འདྲ་ཡིན་ན་ཡུ་ཁུ་རེན་ནས་བརྩིས་པ་ཡིན་ན་སྤྱི་ལེ་རྒྱང་ཐག་1200་ལྷག་ཙམ་མཚམས་ལ་ཡོད་བསྡད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་འདུག་དེ་ནས་གཉིས་པ་དེ་འདྲ་ཡིན་ན་ད་ལྟ་ད་ར་ཤི་ཡ་གི་མཚོ་དང་འབྲེལ་བའི་གི་གནད་འགག་ཆེ་བའི་གི་དམིགས་བསལ་གྱི་གྲོང་ཁྱེར་ཆེན་པོ་གཅིག་ཡིན་བསྡད་པའི་དེ་འདྲ་ཞིག་ནི་རེད། དེ་ལ་ཡོངས་གྲགས་ཐོག་ནས་ད་ཁ་ར་སི་ནོ་ཌར་ཁ་རེ་ལབ་ཡ་ས་ཁུལ་འདི་ནང་ལོགས་ལ་ཡོད་པ་བཤད་གི་འདུག་དེ་ལྟ་ནང་ལོགས་ལ་ཡོད་པའི་གི་ཁོ་རང་ཚོ་ད་སྣུམ་ཕར་ཚུར་དབོར་འདྲེན་བྱེད་ས་གི་རྒྱུ་ལམ་འདྲ་ཟེར་གི་རེད་པ། ཊར་མི་ནལ་ལབ་ཡ་དེ་འདྲ་གཅིག་གི་ཐོག་ལ་གཏོར་རྒོལ་གཏོང་ཡོད་པའི་གི་གནས་ཚུལ་རེད་དེ་ཆ་དེ་དེ་གི་མིང་ལ་ཡོངས་གྲགས་ཐོག་ནས་ཏ་མེན་ནེབ་ཏེ་གྷ་ཛ་ཨོ་ཡལ་ཊར་མི་ནལ་ལབ་ནས་སྣུམ་ཕར་ཚུར་དབོར་འདྲེན་བྱེད་ས་གི་དམིགས་བསལ་གྱི་ལྟེ་གནས་དེ་འདྲ་ཅིག་ཡིན་པ་ཤེས་བསྡད་འདུག་དེ་ནང་ལོགས་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཆ་དེ་དེ་ཡང་ཡུ་ཁུ་རེན་བརྩིས་པ་ཡིན་ན་སྤྱི་ལེ་རྒྱང་ཐག་སྟོང་ཕྲག་སྒང་ལ་ཡོད་ཚུལ་ཟེར་གི་རེད་པ། དེ་འདྲ་ཤེས་བསྡད་པའི་གི་གནས་ཚུལ་འདུག་དེ་དང་མཉམ་དུ་དེ་ནས་ད་ཧ་ཅང་གནད་འགག་ཆེ་བའི་གི་ཁ་རི་མི་ཡ་ནང་ལོགས་ལ་ད་སྣུམ་མ་རེད་གོ་གློག་གཙོ་བོ་ད་ཅི་ཟེར་གི་རེད། འདྲེན་གཏོང་བྱེད་ས་གི་ད་སྣུམ་གློག་གི་ལྟེ་གནས་ཆུང་བ་དེ་འདྲ་ཅིག་ཡོད་པ་ཤེས་བསྡད་ཀྱི་འདུག་ད་དེ་ལ་ད་རེས་ཨ་ནི་ཅིག་ཡུ་ཁུ་རེན་གྱིས་དྲག་རྒོལ་བྱས་ཡོད་ཚུལ་དེ་འདྲ་ཅིག་ཤེས་བསྡད་པ་ཐོན་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་ཚོ་ཡིན་ན་ཨ་ནི་ད་རེས་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཐོག་ལ་དྲག་རྒོལ་བྱས་པ་ནང་ལོགས་ནས་ཨ་ནི་གཏོར་རྒོལ་ཚབས་ཆེ་བ་གཏོང་རྒྱུ་གི་དམིགས་བསལ་གྱི་ས་ཁུལ་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་ད་དེ་གི་མཇུག་འབྲས་ལས་བཤད་པ་ཡིན་ན། སྣུམ་གྱི་བཟོ་གྲྭ་དང་སྣུམ་གྱི་འདྲེན་ལམ། དེ་ནས་གློག་གི་ལྟེ་གནས་ཆུང་བ་ད་དེ་ཚོ་ལ་ཡིན་ན་ཧ་ལས་པ་གི་གཏོར་རྒོལ་ཚབས་ཆེན་གཏོང་རྒྱུ་དང་དེ་ཚོ་གི་ཡན་ལག་མང་པོ་ཨ་ནི་རྩ་གཏོར་གཏོང་རྒྱུ། དེ་བཞིན་གྱི་གཏོར་སྐྱོན་གཏོང་རྒྱུ། ད་དེ་འདྲའི་ངན་པ་བྱས་ཡོད་པའི་གི་གནས་ཚུལ་ཐོན་ནས། ད་དེ་ཚོ་མང་པོ་ཅིག་འདྲ་ཡིན་ན་ལས་ཀ་ཏག་ཏག་བྱེད་མ་བཅུག་ཡ་དང་། ད་གང་ལྟར་དེ་འདྲའི་གི་གཏོར་རྒོལ་ཚབས་ཆེན་གཏོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ཤག་དེ་དང་མཉམ་དུ་ལས་གནས་ཚུལ་ཐོན་པར་ལྟ་བ་ཡིན་ན། ཨ་ནི་དེ་ནང་ལོགས་ལ་ད་ལས་ཀ་བྱེད་མཁན་དང་དེ་འདྲའི་མི་12་ཙམ་བསད་པ། ཨ་ནི་མི་མང་པོ་ཅིག་རྨས་སྐྱོན་བཏང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་ར་ཤི་ཡ་གི་དུས་ཡུ་ཁུ་རེན་གྱི་རྒྱལ་ས་ནང་ལོགས་དྲག་རྒོལ་ཚབས་ཆེན་བྱས་པ་འདི་དང་། ད་ཡུ་ཁུ་རེན་གྱི་ཕར་ལ་ཨ་ནི་དགྲ་ལན་གྱི་ཚུལ་དུ་དྲག་རྒོལ་བྱས་པའི་གི་ཨ་ནི་ཅིག་དམིགས་བསལ་གྱི་གནད་དོན་ ཅིག་ཆགས་བསྡད་པ་དེ་ད་ལྟ་ཡིན་ན་ད་ཁོ་གཉིས་བར་ལ་ཧ་ཅང་གི་ཚབས་ཆེ་བའི་གི་གནམ་དམག་དྲག་རྒོལ་འགྲོ་བཞིན་པ། ལྷག་པར་དུ་ཡུ་ཁུ་རེན་ལ་ཡིན་ན་ད་སྔོན་མ་དང་མ་འདྲ་བ་གི་གནམ་དམག་འགོག་སྲུང་གི་མཚོན་ཆ་མ་ལག་མ་འདང་བ་རྒྱུ་མཚན་ལ་བརྟེན་ནས་ཨ་ནི་ར་ཤི་ཡ་གིས་དེ་གོ་སྐབས་བཟུང་ནས་མུ་མཐུད་ནས་དྲག་རྒོལ་བྱས་པའི་ཐོག་ནས་ཁོ་རང་ཚོ་གི་ལྷག་པར་དུ་རྒྱལ་ས་ནང་ལོགས་ལ་དཀའ་ངལ་དཔེ་མི་སྲིད་ཀྱི་ཆེན་པོ་འཕྲད་བཞིན་པ། ད་དེ་འདྲ་ཡིན་དུས་ཙམ་པ་ཨ་ནི་ཡུ་ཁུ་རེན་གྱི་ཡིན་ན་ད་ཁོ་རང་ཚོ་གི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་ལ་གནམ་དམག་འགོག་སྲུང་གི་མཚོན་ཆ་དེ་ཚོ་ད་གང་མགྱོགས་ཅི་མགྱོགས་ཀྱི་རོགས་པ་བྱེད་ཐུབ་ཡ་ངེས་པར་དུ་བྱེད་རོགས་གྱིས་ཟེར་ནས་ད་དེ་འདྲ་གི་ཚ་ནན་གྱི་ཐོག་ནས་ཨ་ནི་ཤབ་ཏུ་འབོད་སྐུལ་ཆེན་པོ་ཞུ་དགོས་ཡ་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་ནས་ཛ་དྲག་འགྲོ་བཞིན་པ་རེད་འདུག་དེ་ཡིན་ཙང་མ་ནས་རེད་དེ་འདྲ་རྗེས་ཕྱོགས་གནས་ཚུལ་སུ་ལ་ང་ཚོ་ཉག་ད་ལྟ་ཡང་ལོག་བྱུང་སོང་ནས་གསར་པ་ཤེས་རྒྱུ་རེད། ཏན་ཏན་ཡོད་ས་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།